དེ་རིང་ཡང་ཡང་བསྐྱར་སྐད་བཤད་དགོས་བྱུང་ན་ཆུ་ཚོད་ཁ་ཤས་ཤིག་སྐད་བཤད་ཀྱི་ད། ཨ་ནི་ས་གནས་མི་ནི་སོ་ཊ་ལ་ཡ་དེ་རིང་ད་ཐེངས་བཞི་པ་འདུག་སེ་བཅར་ཡ་གོ་བྱུང་བ་དང་། ཨ་ནི་རྣམ་པ་ཚོ་ལྷན་རྒྱས་ཁ་སང་ང་ཚོ་མང་ཚོགས་གཏམ་བཤད་བྱེད་ཡ་གོ་བྱུང་བ། ཨ་ནི་དེ་རིང་ཞོགས་ཀས་ནས་བྱས་རྗེས་ང་ཚོ་གཟའ་མཇུག་སློབ་གྲྭ་ལྟ་སྐོར་ཕྱིན་པ་ཡིན། ཕ་གིའི་སློབ་མ་ད་ཨ་བ་ཆུང་ཆུང་མང་པོ་ཞེ་དྲག་འདུག་ཕལ་ཆེར་170་ཞིག་གསུངས་གནང་གི་འདུག་ཨ་ནི་དགེ་རྒན་དང་། དེའི་ཐོག་ལ་ཡ་ད་གཞོན་སྐྱེས་ནང་ལ་ཡ་དང་བླངས་བྱེད་མཁན་མང་པོ་ཞེ་དྲག་འདུག་དེ་ཚང་མ་ཡང་སྙིང་སྟོབས་གསར་པ་ཞིག་སྐྱེས་ཡོང་གི་འདུག་ཁོ་སྤྱི་ཚོགས་ཀྱི་རང་བཞིན་ཅིག་འདུག་སེ་མངོན་ཡོང་དུས་ཙམ་པ་ལ་ཡ། ང་ཚོ་ཡ་གིར་རྡ་རམ་ས་ལ་བསྡད་མཁན་ཚོ་ལས་ཀ་བྱེད་མཁན་ཚོས་ཅིག་བྱས། ཨ་ནི་ས་གནས་སོ་སོ་སོ་ལ་ཡ་འགན་བཞེས་མཁན་ཚོས་འགན་བཞེས། ཨ་ནི་ལྷག་པར་དུ་ད་ལྟ་སློབ་གྲྭའི་ནང་ལ་ཡ། ཨ་ནི་ད་ཨ་བ་སོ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 ་ཡིན་པ་ཡིན་ན་སོ་སོ་སོ་ཐག་གཅོད་ཡ་དང་དེ་འདྲའི་གི་གནས་སྟངས་ཡོད་མ་རེད། ཨ་ནི་ཕ་མས་ཀྱི་གང་ཐུབ་དང་ཕ་མས་ཀྱི་འདོད་པ་ཡོད་པ་གཞིར་བཟུང་བྱས་རྗེས་ཨ་ནི་ཕྲུ་གུ་ཚོ་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཕ་མ་ཚོའི་ངོས་ནས་འགན་བཞེས་བྱས། སོ་སོའི་ཕྲུ་གུ་འདི་གས་དེ་མ་འོངས་པ་ཅིག་བོད་པ་ཚད་ལྡན་ཅིག་ཡོང་ཡག་གི་ཆེད་དུ། ཨ་ནི་དེ་ལ་ཡ་མཐུན་རྐྱེན་ཆ་ཚང་ལ་གལ་ཡོད་མ་རེད་དེ། ཡིན་ནའི་མཐུན་རྐྱེན་གང་ཡོད་པ་དེའི་ཐོག་ནས་གཟའ་མཇུག་སློབ་གྲྭ་ནང་ལ་བཏང་བྱས། ཨ་ནི་སོ་སོའི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་འདི་ཚོ་སྒང་ལ་དོ་སྣང་ཡོང་ཡག་གི་ཆེད་དུ་འབད་བརྩོན་གནང་ཡག་དང་། ཨ་ནི་གཞོན་སྐྱེས་ཁག་ཅིག་གིས་དང་བླངས་གནང་བྱས། སོ་སོ་སློབ་གྲྭ་དེ་ནས་ཐོན་པ་རེད། ད་སློབ་གྲྭ་དེ་ནས་ཐོན་པ་རེད་ཟེར་ནས་སློབ་གྲྭ་དེ་ནང་ལ་ཡང་སློབ་སྦྱོང་བྱས་བྱས། ད་ལྟ་ད་སྤྱི་ཚོགས་ནང་ལ་ཡང་འབུར་དུ་ཐོན་པ་ཆགས་ཡོང་ཡག་དང་། ཨ་ནི་དེ་ཡང་རང་ཅག་ཕ་གིའི་སྤྱི་ཚོགས་ནང་ཕྱིན་བྱས། ཨ་ནི་གཞོན་སྐྱེས་ཚོ་ལ་ཡང་སློབ་ཁྲིད་བྱེད་ཡག་དང་སློབ་སྟོན་བྱེད་ཡག་གི་འགན་བཞེས་ཡག་དེ་ཚོ་ཀྱང་དེ་དངོས་གནས་དྲང་གནས་སེམས་ཤུགས་འཕར་མ་ཅིག་ད་ལྟ་མི་ནི་སོ་ཊ་འདྲ་བོ་ཕྱིན་པ་ཡིན་ན། ལམ་སྟོན་འགོ་བཙུགས་ཡག་གི་འདི་ནས་འགོ་བཙུགས་པ་རེད། ཨ་ནི་ལམ་སྟོན་འགོ་བཙུགས་པའི་སྐབས་དེ་བ་ལ་ང་རང་ཚོའི་སྤྱི་ཚོགས་དེ་སྐབས་དེ་དུས་ད་ཕུན་སུམ་ཚོགས་པ་ཞེ་དྲག་ཡོད་མ་རེད། དེང་སང་འདྲ་བོ་ཕྱིན་པ་ཡིན་ན་ད་ཚད་དང་ལྡན་པ་ཆགས་བྱས། ཨ་ནི་ལམ་སྟོན་གྱི་ལས་གཞི་དེ་སྔས་མ་ནང་བཞིན་གྱི་ཤུགས་ཆེན་པོ་དེ་ག་ཙམ་རྒྱབ་མི་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་འདུག་ཡིན་ནའི་ངས་སྔས་མ་ཞུས་བྱུང་། མི་ནི་སོ་ཊ་ལ་ཡ་ལམ་སྟོན་ཡོད་པ་ནང་བཞིན་བྱས་ནས་ས་གནས་གཞན་པ་ཚོ་ལ་ལམ་སྟོན་འདི་འདྲ་བྱུང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་གཞོན་སྐྱེས་ནང་ལོགས་ནས་གཞོན་སྐྱེས་རྒན་པ་ཚོས་ཀྱིས་ཆུང་བ་འདི་ག་དེ་ལ་ཡ་ལམ་སྟོན་ཙམ་བྱས་པ་མ་ཚད་པའི་གི་སོ་སོ་སོའི་གི་མི་ཚེ་གི་འགྲོ་སྟངས་ཀྱི་ཅིག་མཐོ་སློབ་ནང་སློབ་གཉེར་བྱེད་ས་ཚོའི་ངོ་སྤྲོད་བྱེད་ཡ་དང་དེ་ཚོ་དཔེ་མི་སྲིད་ཀྱི་ཡག་པོ་རེད། ཨ་ནི་དགེ་རྒན་རྣམ་པ་ཚོ་ལ་ཡ་དམིགས་བསལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། སོ་སོའི་དུས་ཚོད་སྐྱེལ་དགོས་ཀྱི་ཡོད་པ་ཡིན་ན་གཟའ་མཇུག་ག་འདྲས་བྱས་པ་ཡིན་ནའི་སྐྱེལ་ནས་འགྲིག་གི་ཡོད་རེད་པ། སོ་སོ་སྣང་བ་སྐྱིད་པོ་འདྲ་བཏང་བྱས། སོ་སོའི་འདོད་པ་གཞིར་བཟུང་བྱས་བྱས། གཟའ་མཇུག་ཚོ་བདུན་ཕྲག་གཅིག་ནང་ཉི་མ་འཁོར་མོ་ག་ཚོད་རེད། བདུན་ཕྲག་གཅིག་ནང་ལོགས་ནས་ཉི་མ་ལྔ་དྲུག་ཕྱག་ལས་གནང་གི་ཡོད་རེད། དེའི་ཐོག་ལ་ཡ་ཨ་ནི་སོ་སོའི་གི་ཅིག་དགའ་བོ་དང་སྐྱིད་པོ་བཏང་ཡག་གི་དེ་ཕར་བློས་བཏང་བྱས་སློབ་གྲྭའི་ནང་མར་ཡོང་ནས་མི་རབས་གསར་པ་གསོ་སྐྱོང་བྱེད་ཡག་གི་འགན་གཙོ་བོ་དེ་ག་དེ་རྒན་ལགས་རྣམ་པ་ཚོས་བཞེས་གནང་གི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་དགེ་རྒན་ཚོ་ལ་ད་རང་ཞོགས་ཀས་ཕ་གིར་མཇལ་བའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུས་པ་ཡིན། ཤེས་རིག་ལས་ཁུངས་ངོས་ནས་ཡིན་པ་ཡིན་ནའི་ད་ལྟ་གཟའ་མཇུག་སློབ་གྲྭའི་ནང་ལ་ཡ་ཨ་ནི་དགེ་རྒན་གནང་མཁན་ཚོ་ལ་ཡ་དམིགས་བསལ་ཕྱག་འཁྱེར་ཅིག་ཕུལ་གྱི་ཡོད་རེད། དེ་ཁོ་ལོ་ཚད་གང་ཡིན་མིན་ལ་མ་ལྟོས་པའི་གི་གང་ལྟར་སྤྱི་ཚོགས་ཀྱི་འགན་བཞེས་པ་ཙམ་ཅིག་གིས་ཨ་ནི་འདི་རླབས་ཆེན་གྱི་བྱ་གཞག་ཅིག་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་ངོས་འཛིན་གྱི་ངོ་བོ་ཐོག་ནས་ཕྱག་འཁྱེར་འདུག་སེ་ཕུལ་གྱི་ཡོད་རེད། དེ་ཤེས་རིག་ལས་ཁུངས་ངོས་ནས་གནང་ཐུབ་པ་དང་ཁྱེད་རང་ཚོ་དེ་འགན་མུ་མཐུད་ནས་བཞེས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་དེ་ནས་ཕར་བྱས་བྱས་ད་ང་ཚོ་གི་གཞོན་སྐྱེས་ཚོ་ལ་ཡ་ད་ངས་བོད་སྐད་གཙང་མ་གཙང་རྐྱང་བྱས་བྱས་བོད་སྐད་རང་ཐོག་ནས་མ་དགོས་པ་བྱས། ད་བོད་སྐད་དང་ཨིན་ཇི་གཉིས་ཀ་འདྲེས་མ་བྱས་བྱས་ཨ་ནི་གཞོན་སྐྱེས་ཚོ་ལ་ཡ་ན་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་པ་ཅིག་ཡིན་བསམ་པའི་ལ་རྒྱ་དང་ཞེན་ཁོག་ཅིག་ཡོང་དགོས་ཀྱི་ཡོད་རེད། འདིའི་སྤོབས་པ་དེ་རྙེད་ཐུབ་པ་ཡིན་ན་ཨ་ནི་དེ་གཞིར་བཟུང་གིས་སོ་སོ་སོའི་སློབ་གཉེར་བྱེད་ཡ་དང་ཨ་ནི་མི་ལ་ཕར་བོད་དོན་འགྲེལ་བཤད་རྒྱག་དགོས་ཀྱི་ཡོད་པ་ཡིན་ནའི་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་བསྐྲུན་དགོས་ཀྱི་ཡོད་པའི་སོང་ཙང་ཨ་ནི་ཁོང་ཚོ་ལ་ཡ་གཞི་རིམ་གྱི་བོད་ཟེར་ཡ་གི་གནས་སྟངས་དེ་ག་འདྲས་ཡིན་མེད་ཨ་ནི་ལོ་རྒྱུས་ཀྱི་གནས་བབ་རེད། དེ་འདྲས་ཀྱི་ཐོག་ནས་ངོ་སྤྲོད་བྱེད་ཡ་གི་གོ་སྐབས་འདུག་སེ་བྱུང་སོང་། ཨ་ནི་དེའི་ནང་ནས་ད་ལྟ་ཀུན་སྐྱིད་ལགས། ཀུན་སྐྱིད་ལགས་དང་ཆོས་བཟང་ལགས་ཁོ་གཉིས་གཉིས་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལོགས་ལ་ཡ་ད་མི་ནི་སོ་ཊ་ས་གནས་མི་ནི་སོ་ཊ་ད་ལྟ་ཁོ་གཉིས་གཉིས་མ་གཏོགས་ཐོ་བརྒྱབ་མི་འདུག་ ཨ་ནི་ཁྱེད་རང་ཚོ་དེ་གའི་ཚང་མ་ལོ་ག་རེ་གནང་གི་ཡོད་མེད་ངས་མགོ་ཡང་ཚོས་མ་སོང་། དེ་ཡིན་དུས་འདི་ང་ཚོ་སྡིངས་ཆ་འདི་བཀའ་ཤག་སྐབས་16པས་གལ་ཆེན་པོ་བརྩིས་བྱས། བོད་དོན་ཞུ་གཏུག་གི་ལས་འགུལ་འདི་ད་ང་ཚོ་ང་རང་ཚོའི་སྤྱི་ཚོགས་འདི་གྱར་འགྲོ་གི་ཡོད་རེད། འཐོར་འགྲོ་གི་ཡོད་རེད། རུབ་སྡོད་གཞིས་ཆགས་འདི་ཚོ་ཨ་ནི་འདི་གདོང་ལེན་བྱེད་ཡ་གཅིག་རེད་དེ། ཡིན་ན་ཡང་འདི་གི་སྒེར་གྱི་ཆ་ནས་བལྟས་པ་ཡིན་ན་ཨ་ནི་བོད་པ་འདི་གི་ད་ཕལ་ཆེར་འཛམ་གླིང་རྒྱལ་ཁབ་25ལྷག་ཞིག་ནང་ལོགས་ལ་ཡ་འཐོར་བྱས་གནས་བསྡད་ཡོད་རེད། དེ་གནས་བསྡད་དུས་ཨ་ནི་ལུང་པ་དེ་གའི་སོ་སོ་སོའི་ནང་ལོགས་ལ་ཡ་མི་སེར་ཆགས། མི་སེར་ཆགས་པ་ཙམ་དུ་མ་ཡིན་པའི་གི་ལོ་ལོན་པའི་སྐབས་ལ་ཨ་ནི་འོས་འཕེན་ཡག་གི་ཐོབ་ཐང་ཡོད་བྱས། ཨ་ནི་འོས་འཕེན་ཡག་གི་ཐོབ་ཐང་ཡོད་དུས་ཙམ་པ་སོ་སོའི་གི་བདམས་བཞག་པའི་འཐུས་མི་འདི་ག་དེ་ལ་ཡ་ཨ་ནི་བོད་དོན་གྱི་ཐོག་ལ་རོགས་པ་བྱེད་རོགས་ཞེས་ཟེར་ཡག་གི་ཐོབ་ཐང་ཡང་ཆ་ཚང་ཞིག་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་འདིའི་ཁེ་ཕན་དེ་བླངས་ནས། ལས་འགུལ་འདི་སྤེལ་དགོས་ཀྱི་ཡོད་རེད། ད་ལས་འགུལ་སྤེལ་ཡག་གི་སྡིངས་ཆ་ཟེར་བ་ཅིག་བཀའ་ཤག་སྐབས་16པའི་ངོས་ནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་ཡག་ཅིག་འདུག་བྱས་ནས་བཙུགས་ནས། ད་Voluntary Tibet Advocacy Group ཟེར་ཡག་འདུག་བྱས་ནས་བཙུགས་ནས་སྡིངས་ཆ་འདྲ་བོ་འདི་ང་ཚོས་བསྐྲུན་བཞག་ཡོད་རེད། ད་སྡིངས་ཆ་འདིའི་སྒང་ལ་ཡ་གར་ག་ཚོད་འཁྲབ་ཐུབ་ཀྱི་འདུག་མི་འདུག་ཟེར་ཡག་འདི་ད་མང་ཚོགས་རག་ལས་ཀྱི་ཡོད་རེད། དེའི་ནང་ལ་གཞོན་སྐྱེས་ཡིན་ནའི་རེད། བར་མ་ཡིན་ནའི་དར་མ་ཚོ་ཡིན་པ་ཡིན་ནའི་རེད། ལོ་རྒན་པ་ཚོ་ཡིན་པ་ཡིན་ནའི་ཚང་མ་ལོ་མཉམ་ཞུགས་བྱེད་ཆོག་ཡ་ཅིག་རེད་མ་གཏོགས་ཅིག་མཉམ་ཞུགས་བྱེད་མ་ཆོག་ཡ་ཅིག་མ་རེད། དེའི་ནང་ལ་མཉམ་ཞུགས་གནང་པ་ཡིན་ན་དེའི་གི་སྡིངས་ཆ་འདིའི་ཐོག་ནས་འགན་འཁྱེར་བའི་ཐོག་ནས་ཅིག་བོད་དོན་གྱི་དྲིལ་བསྒྲགས་རེད། བོད་དོན་གྱི་ཞུ་གཏུག་བྱས་པའི་བརྒྱུད་ནས་ཨ་ནི་ཆབ་སྲིད་ཀྱི་རྒྱབ་སྐྱོར་ཐོབ་ཡ་ཡིན་ནའི་རེད། དཔལ་འབྱོར་གྱི་རྒྱབ་སྐྱོར་ཐོབ་ཡ་གང་ཅིའི་ཐོག་ལ་ཡ་གནད་འགག་ཅིག་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་བོད་དོན་ཞུ་གཏུག་ལས་འགུལ་ཞིག་བཙུགས་ནས་ཨ་ནི་ད་རང་ཞོགས་ཀས་ཁོ་རང་གཉིས་ཀྱིས་འགན་བཞེས། ཡང་སྐབས་རེ་ང་ཚོ་རྒན་འཁོགས་ཚོ་གཞོན་སྐྱེས་ཚོར་མང་པོ་བཤད་དུས་ཙམ་པ་ལ་ཡང་སྣང་བ་མ་འགྲོ་དེ་འདྲ་ཡོང་སྲིད་པ་རེད་པ། ཡིན་ནའི་གཞོན་སྐྱེས་ཀྱིས་གཞོན་སྐྱེས་ལ་ཡང་སྐད་ཆ་བཤད་དུས་ཙམ་པ་ཡང་ཏོག་ཙམ་འཇུག་པ་ཡོང་གི་ཡོད་པ་སོང་ཙང་ཨ་ནི་ཀུན་སྐྱིད་ལགས་དང་ཆོས་བཟང་ལགས་ཁོང་ཚོས་འགན་བཞེས། ཨ་ནི་ཕ་གིའི་གཞོན་སྐྱེས་མང་པོ་ཅིག་དང་ཞོགས་ཀས་ཕེབས་ཤག་ཁོང་ཚོ་ལ་དེ་འདྲའི་ངོ་སྤྲོད་བྱེད་ཡ་གོ་སྐབས་བྱུང་བ་དང་། མ་འོངས་པ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལ་ཡང་མཉམ་ཞུགས་བྱེད་ཡ་གི་རེ་བ་རྒྱག་གི་ཡོད། ཨ་ནི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ད་ཁ་ཤས་ཀྱིས་ཡང་བཀའ་ཤག་སྐབས་སྔོན་མའི་སྐབས་ལ་ཡང་5དང་50འི་ཚོགས་འདུ་དེ་ཚོགས་ཀྱི་ཡོད་དུས་ཙམ་པ་ལ་དེ་སུ་འཛུལ་བ་ཡིན་ནའི་ཁོ་འཛུལ་ཆོག་ཆོག་ཡོད་པའི་བཟོ་བའི་གནས་སྟངས་ཅིག་འགྲེལ་བཤད་ཞིག་རྒྱག་གི་ཡོད་རེད། ད་ལན་དེ་ང་ཚོ་ཆེད་མངགས་ལོ་གཅིག་ནང་ལོགས་ལ་ཡང་International Youth Forum ཟེར་ནས་བོད་པའི་གཞོན་སྐྱེས་ཚོའི་གི་རྒྱལ་སྤྱིའི་སྡིངས་ཆ་ཅིག་བསྐྲུན་ནས་རྡ་རམ་ས་ལ་ལ་ཡང་ཚོགས་འདུ་ཚོགས་ཡ་དེ་གའི་དེ་ད་ལོ་རེ་རེ་རེ་ངས་ཁ་སང་ཞུས་པ་ནང་བཞིན་བྱས་ནས་གཞོན་སྐྱེས་100་100ང་ཚོ་འགོ་ཁྲིད་ཡ་གི་ནུས་པ་ལྡན་པའི་གི་ཨ་ནི་ཅིག་བོད་པ་བཟོ་ཡ་གི་ཆེད་དུ་སྡིངས་ཆ་དེ་འདྲ་ཅིག་བསྐྲུན་ཡ་དེ་ཡང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལོགས་ལ་ཡང་ཐོ་བརྒྱབ་བྱས་མཉམ་ཞུགས་བྱས་པ་ཡིན་ན་ཨ་ནི་དེ་མཉམ་ཞུགས་བྱེད་ས་དང་ཚོགས་འདུ་དེ་ཚོ་ནང་ལ་མཉམ་ཞུགས་བྱེད་ཡ་གི་གོ་སྐབས་ཡོད་པ། ད་ལྟ་འདི་དབུས་ཙམ་དུ་མ་ཡིན་པའི་གི་ཡང་ནི་ས་གནས་སོ་སོ་སོའི་ནང་ལོགས་ལ་ད་ལྟ་ཨ་རིའི་དོན་གཅོད་དེ་བཞུགས་ཡོད་རེད། ཁ་སང་ངས་ལམ་ཙམ་ཅིག་ཞུས་པ་ཡིན་བསམ་སོང་། ཨ་ནི་ང་ཚོ་དེ་ས་ཁུལ་སོ་སོ་སོའི་ནང་ལ་ཚོགས་འདུ་ཚོགས་ཡ་གི་ཡང་གོ་སྐབས་དེ་འདྲ་ཡོད་རེད། དེ་ཚོ་ལ་ཡོང་ཡ་དང་། དེ་འདྲའི་བྱས་པའི་སྐབས་ལ་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་བོད་པའི་གཞོན་སྐྱེས་དེ་གི་ཅིག་འགན་འཁྱེར་མཁན་དེ་ཚོ་མཉམ་རུབ་ཐོག་ནས་ཡོང་ཐུབ་ཡ། གཅིག་གཅིག་ངོ་ཤེས་པ་ཡོང་ཡ། ཨ་ནི་ཅིག་ས་ཁུལ་སོ་སོ་སོའི་ནང་ལས་འགུལ་སྤེལ་བཞག་པའི་ནང་ནས་ལེགས་པའི་ཆ་དེ་ཚོ་ཕར་ཚུར་དཔེ་ལྟ་ཡ། དེ་འདྲའི་གི་གོ་སྐབས་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ད་རིང་ང་འདིར་སླེབས་པའི་གི་རྗེས་སུ་ཨ་ནི་མི་ནི་སོ་ཊ་ནང་ལོགས་ལ་ཡང་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལ་ཡང་མི་མང་མང་ང་ཅིག་མཉམ་ཞུགས་བྱས་ཤག་ཟེར་ཡ་ཅིག་གོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ང་དེ་ཡོང་བྱས་གོ་ཆོད་ཤག་བསམ་བསམ་འདྲ་ཞུ་གི་རེད། དེ་མ་གཏོགས་ཅིག་གིས་ང་དེ་ཡོང་ངས་སྐད་ཆ་མང་པོ་ཞིག་བཤད། ཁྱེད་རང་ཚོས་ལག་པ་འདྲ་ཞིག་བརྡབ། དགའ་པོ་འདྲ་ཞིག་བྱེད་ཁ་བྱས། རེད་བ། འདུག་བྱས་དོན་དག་གང་ཡང་འགྲུབ་ཡ་མེད་ན་ཆོག་ས་གང་ཡང་མི་འདུག་བ། དེ་ཡིན་ཙང་མ་དེ་ཚོ་ནང་ལ་ཡང་མཉམ་ཞུགས་བྱས་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་དེ་ཉིན་གུང་རྒྱབ་ལ་ཡ་ད་ལྟ་དེ་ས་གནས་ཀྱི་ད་རིས་མ་ཆད་པའི་ཨ་ནི་ཆོས་བརྒྱུད་ཀྱི་དགོན་སྡེ་ཁག་ཡོད་བསྡད་པ་དང་ཆོས་ཚོགས་ཡོད་པ་ཁོང་རྣམ་པ་ཚོ་མཇལ་འཕྲད་ཞུས་བྱས་ང་ཚོ་ནང་དོན་ཡང་ཅིག་རྒྱལ་བ་རིན་པོ་ཆེ་གི་ད་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ང་ཚོས་ལས་འགུལ་ག་རེ་སྤེལ་དགོས་ཡོད་མེད་དེ་ཚོ་ཐོག་ལ་ཡང་བཀའ་མོལ་ལམ་ཙམ་ཅིག་བྱུང་སོང་། དེ་ཚོ་ཐོག་ལ་ཡང་ད་རང་ཞུ་བའི་ང་ཚོས་ཞུས་པ་ནང་བཞིན་བྱས་ནས་ལག་ལེན་ལ་འཁེལ་ཡག་གི་རེ་བ་འདུག་བཞིན་ཞུ་གི་ཡོད། དེ་དང་མཉམ་དུ་ང་ཚོ་དེ་ད་ལྕགས་རི་སྐུ་དམིགས་བསལ་སློབ་གྲྭ་བཙུགས་ཡ་དེའི་སྐོར་དེ་ལ་ཡིན་པ་ཡིན་ནའི་ད་ལྟ་གོམ་པ་གཞི་ནས་ད་ང་ཚོ་སྔོན་འགྲོ་བཟོ་འདྲ་བརྒྱབ་བསྡད་ཀྱི་ཡོད་རེད། དེ་ཁོ་སྤྱི་སྒེར་ག་འདྲ་ཅིག་གི་ངོ་བོ་ཐོག་ནས་བྱེད་ཀྱི་ཡོད་པ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། དོན་དག་རྡོག་རྡོག་དེ་ང་རང་ཚོ་བོད་པ་རང་ལ་དམིགས་ནས་དམིགས་བསལ་གྱི་སློབ་གྲྭ་དེ་འདྲ་ཞིག་བཙུགས་ཐུབ་པ་ཡིན་ན། མ་འོངས་པ་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་ཞིག་ང་ཚོས་མཐོང་གི་ཡོད་རེད། དེ་མི་ནི་སོ་ཊ་ནས་དཔེ་སྟོན་བྱས། སྣེ་ཁྲིད་བྱས། བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་བོད་པ་ཏོག་ཙམ་མང་ང་ཡོད་སའི་གི་ས་ཁུལ་ཚོ་ལ་ཡང་ཨ་ནི་བཙུགས་ཡས་ཀྱི་རང་བཞིན་གྱི་སེམས་ཤུགས་འཕར་བ་སྐྱེ་ཡས་ཅིག་གི་གཞི་ཆགས་ཀྱི་ཡོད་པ་སོང་ཙང་། དེའི་སྐོར་དེ་ལས་ང་ཚོ་གཞི་རིམ་གྱི་བཀའ་མོལ་ཚོ་ཞུས། ཨ་ནི་ད་ལྟ་ཁོང་ཚོ་འགན་འཁྱེར་མཁན་ནང་ལོགས་ནས་ད་ལྟ་ལགས་རེད། ཨ་ནི་ཚོགས་གཙོ་ཟུར་པ་ངག་དབང་ལགས། ཁོང་ཚོ་ང་ཚོ་ཕར་བྱས་བོད་རིགས་ཚོགས་པའི་ཚོགས་གཙོ་དང་ཆ་ཚང་ཡོད། ཨ་ནི་གནད་དོན་འདི་གའི་འདི་ཕྱི་ཟླ་12ཀྱི་ཚེས་10ཉིན་མོ་དེ། ཨ་ནི་ཁོང་ཚོ་དེ་འགན་འཁྱེར་མཁན་ཚོའི་ངོས་ནས་ལས་གཞི་འདིའི་སྐོར་ལ་ཡང་ངོ་སྤྲོད་དེ་འདྲ་ཡོང་གི་རེད། ཨ་ནི་མི་མང་ནང་ལོགས་ལ་ཡང་ཐུགས་དོགས་འདྲ་བོ་དེ་འདྲ་ཡོད་པ་ཡིན་ན། སྐབས་དེ་དུས་ཙམ་པ་བཀའ་འདྲི་གནང་ནས་འགྲིག་གི་རེད། ང་ཚོ་དེ་གཅིག་གིས་གཅིག་ལ་ཡང་ལས་དོན་ཡག་པོ་གཅིག་འགྲུབ་ཡ་ཆེད་དུ་འགོག་རྐྱེན་བཟོ་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། ད་བྱེད་ཐུབ་དགོས་ཀྱི་ཡོད་རེད་དོན་དག་དེ། དེ་ཡིན་དུས་ཙམ་པ་འགན་འཁྱེར་མཁན་ཅིག་འགན་འཁྱེར་བྱས་ལས་ཀ་བྱས་པ་ཡིན་ན། དེ་ལ་ཡང་ཚང་མ་ལོག་མཉམ་རུབ་བྱས་པ་ཡིན་ན་ང་ཚོ་ནུས་པ་ཐོན་གྱི་རེད། མཉམ་རུབ་མ་བྱས་བྱས་ཡང་དོགས་པ་རྣམ་རྟོག་མང་པོ་ཞེ་པོ་བྱས་བསྡད་པ་ཡིན་ན་ནི་ཁོ་ཁག་པོ་ཞེ་དྲག་རེད། ཡིན་ནའི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ཁོ་འཆར་གཞི་རྫུན་མ་བང་སྒྲིག་པའི་སྐབས་ལ་ཡང་ཚད་དང་ལྡན་པ་བྱས་བང་སྒྲིག། ཨ་ནི་གཞི་རིམ་གྱི་དང་སྔོན་འགྲོའི་གི་གྲ་སྒྲིག་བྱེད་དགོས་ཡ་ཚོ་ཚད་དང་ལྡན་པ་བྱས་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ངས་ཁ་སང་ཞུས་པ་ནང་བཞིན་བྱས་ནས་ལས་གཞི་ཅིག་འགོ་བཙུགས་ཐུབ་པ་ཙམ་དུ་མ་ཡིན་པའི་གི་མ་འོངས་པ་རྒྱུན་འཁྱོངས་ཡག་པོ་ཅིག་དང་རྒྱུན་གནས་ཡག་པོ་ཅིག་ཐུབ་ཡས་ལ་ཡ་ཏན་ཏན་ཕན་ཐོགས་ཅིག་ཡོང་གི་རེད། ད་ད་ལྟ་འདི་ལས་གཞི་འདི་གཞི་ནས་འགོ་བརྩམས་བྱས་ད་ལྟའི་འཆར་གཞི་འདི་ཡ་ང་ཚོ་སྣེ་ཁྲིད་མཁན་ཚོས་2025གི་ཨ་ནི་ཅིག་སྟོན་ཁའི་དུས་ཚོད་ནས་བྱས་ནས་འགོ་བཙུགས་ཐུབ་ཡ་གི་རེ་བ་ཞིག་རྒྱབ་ཀྱི་ཡོད་རེད། ཡིན་ནའི་འདི་རེ་བ་རེད། ཨ་ནི་ཁོ་ཆ་རྐྱེན་ཆ་ཚང་ཅིག་ཚང་པ་ཡིན་ན་ཨ་ནི་གཞི་ནས་ལས་གཞི་འགོ་བཙུགས་ཐུབ་ཡ་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཨ་ནི་འདི་བ་ཁོ་རང་ཚོ་ལས་མངགས་དགོས་ཡ་ཚོ་མངགས་བཞག་ཡོད། ཕྱི་ཟླ་12ཀྱི་ཚེས་10ཉིན་མོ་དེ་ཨ་ནི་དེའི་སྔོན་དེ་དགེ་བཤེས་ལྷག་རྡོར་ལགས་ཀྱིས་དེ་ཕེབས་ཀྱི་འདུག། ཨ་ནི་12 10ཉིན་མོ་དེ་ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་ཁོ་ཚོ་ད་ལྟ་ཌོག་ཊར་བསྟན་འཛིན་བསོད་ནམས་ལགས་དང་གཞན་པ་སུ་ཕེབས་ཡོད་ད། ཁོ་ཚོ་ཆེད་ཕེབས་བྱས་གང་ལྟར་ཁྱེད་རང་ཚོ་མཉམ་དུ་འཛོམས་ཀྱི་རེད། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡང་ཅིག་གི་གོ་བསྡུར་བྱེད་དགོས་ཡ་ད་དེ་ཚོ་ཡོད་ན་གཙང་མ་བཟོས། མཚམས་མཚམས་ང་ཚོ་སྤྱི་ཚོགས་ནང་དོགས་པ་འདྲ་བོ་དེ་མང་དྲགས་བྱས། དོགས་རྣམ་རྟོག་དེ་མང་དྲགས་བྱས། ཨ་ནི་ཡང་ལས་གཞི་ཅིག་སྤེལ་དགོས་བྱུང་ནས་ལས་གཞི་སྤེལ་མཁན་གྱི་འགན་འཁྱེར་མཁན་ཚོ་སེམས་ཤུགས་འཕར་ཡ་གི་ཚབ་ལ་སེམས་ཤུགས་ཆག་ཡ་གི་རྒྱུ་ཆགས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་དུས་ཙམ་པ་འདིའི་སྐོར་ལ་དགོངས་པ་བཞེས་དགོས་ཡ་བྱས། ཨ་ནི་དེ་ནས་མཐའ་མ་ང་ཚོ་ཚོགས་འདུ་དེ་ད་ང་ཚོ་དེ་སྔོན་མ་ནས་བཀའ་མོལ་ཡོད་པ་ནང་བཞིན་བྱས་ནས་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་གནས་བབ་རེད། མི་འབོར་གྱི་ཆ་ནས་རེད། ས་ཆའི་གི་གནས་སྟངས་ཕྱོགས་ནས་རེད། གང་ཅིའི་གི་ཐོག་ནས་མཐུན་རྐྱེན་འཛོམས་པོ་འདྲ་བོ་ཅིག་ཡོང་ས་རེད་བསམ་ནས། ཨ་ནི་ང་རང་ཚོ་བོད་པའི་གི་རུབ་སྡོད་ཀྱི་གཞིས་ཆགས་བཟོ་འདྲ་ཅིག་བཙུགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དགེ་མཚན་ཆེན་པོ་ཅིག་ཡོང་ས་རེད་བསམ་ནས། བསམ་བློ་འདི་ལ་ཁ་སང་སྔོན་མ་གཞི་རིམ་གྱི་ང་ཚོ་བཀའ་མོལ་བྱུང་བ་རེད། དེ་ནས་ང་མ་གིར་ཝི་སི་ཀོན་སིན་ཡོང་པའི་སྐབས་ལ་ཁྱེད་ཚོ་ས་ཁང་ཚོགས་ཆུང་ཚོགས་མི་ཚོ་མ་གིར་ཕེབས་བྱས་ང་ཚོ་གོ་བསྡུར་འདི་འདྲ་བྱུང་བ་རེད། ཡང་ཚོགས་གཙོ་ཟུར་པ་ངག་དབང་ལགས་དང་ཁོ་ཚོ་ཁག་ཅིག་རྡ་རམ་ས་ལ་ཕེབས་པའི་སྐབས་ལ་ཡང་འཆར་གཞི་དང་འདི་གའི་བྱས་བྱས་ང་ཚོ་རྡ་རམ་ས་ལ་ལ་གོ་བསྡུར་དེ་འདྲ་བྱུང་བ་རེད། ད་ད་རིང་ས་ཁང་ཚོགས་ཆུང་དང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་དབུས་པའི་གི་རྒྱུན་ལས་ཁག་ཅིག་ང་ཚོ་མཉམ་དུ་འཛོམས་ནས་ད་འདིའི་གི་གནས་སྟངས་འདྲ་བོ་དེ་ག་འདྲས་སླེབས་ཀྱི་འདུག། དེ་ཚོའི་སྐོར་ལ་ཡང་གོ་བསྡུར་བྱས། ཁྲིམས་ཀྱི་གནས་སྟངས་ག་འདྲས་ཆགས་ཀྱི་འདུག། མ་འོངས་པའི་འགྲོ་ལུགས་ག་འདྲས་བཟོ་དགོས་ཀྱི་འདུག། བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་ཁེ་མེད་ཀྱི་ཚོགས་པའི་གི་དེབ་སྐྱེལ་བྱས་པ་འདི་ལ་གནོད་སྐྱོན་མ་འགྲོ་བའི་ཐོག་ནས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲོམ་གཞི་ཟེར་ནའི་རེད། ད་གང་ལྟར་བོད་རིགས་སྤྱི་མཐུན་ཚོགས་པའི་གི་སྟངས་འཛིན་དངོས་སུ་ཡིན་ནའི་རེད། བརྒྱུད་ནས་ཡིན་ནའི་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། དེ་འདྲས་ཅིག་བྱས་པའི་ཐོག་ནས་ཨ་ནི་དེ་འདྲས་ཅིག་ཡང་ང་ཚོ་ཅིག་བཙུགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ས་ཁུལ་གཞན་པ་ཚོ་ལ་མིག་དཔེ་ལྟ་དགོས་ཡ་གི་གནས་སྟངས་ཅིག་འགྱུར་ཐུབ་ཡ་གི་དེ་འདྲས་ཞིག་འདུག། ད་ད་རིང་གི་ང་ཚོའི་གི་ལས་ཀ་བྱེད་པའི་གི་ལས་བསྡོམས་དང་མཉམ་དུ་བྱས་ནས། ཨ་ནི་ད་ཡང་བསྐྱར་ང་ཚོ་ཐུག་ཡ་ལ་ཡང་དུས་ཚོད་ཏོག་ཙམ་འགོར་སྲིད་པ་རེད། ཡང་བསྐྱར་ག་དུས་བཅར་ཐུབ་ཀྱི་ཡོད་མེད་ཞུ་ཐུབ་ཀྱི་མེད། དེ་ཡིན་དུས་ཙམ་པ་ཨ་ནི་ད་རིང་ང་ཚོ་བཀའ་མོལ་གང་བྱུང་བཞག་པ་དེ་ཚོ་དང་མཉམ་དུ་བྱས། ཨ་ནི་དེའི་དོ་དགོང་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་བཀྲས་ཆུང་ལགས་དང་ད་ང་ཚོ་སྔོན་མ་ནས་ངོ་ཤེས་པ་རེད། ད་ལྟ་ཟློས་གར་ཟུར་པ་རྒན་ལགས་ཁོང་ཚོ་རེད། ཨ་ནི་དེ་ད་ལྟ་གཞས་སྣ་བཏང་ཟིན་པ་དང་ད་ལྟ་གཏང་རྒྱུ་ལྷག་བསྡད་པ་མང་པོ་ཅིག་ཕལ་ཆེར་ཁྱེད་རང་ཚོ་མི་ནི་སོ་ཊ་རང་ནས་དེ་ཏོག་ཙམ་བོད་རིགས་སྤྱི་མཐུན་ཚོགས་པའི་གི་དགོང་དག་གི་གསོལ་སྟོན་དེ་ལ་ཡང་དངུལ་ཏོག་ཙམ་མང་ང་ཡོང་ཡ་དང་འགྲོ་སོང་ཏོག་ཙམ་ཉུང་ངུར་བཏང་ཡ་གི་ཆེད་དུ། ཕལ་ཆེར་ཡིན་ས་རེད། གཞན་པ་ཁོང་ཚོ་གཞས་པ་སྐད་གྲགས་ཆེན་པོ་ཚོ་མང་པོ་ཅིག་ཡང་ཕྱི་ལོགས་ནས་སྐད་བཏང་ཡ་དེ་འདྲ་ཡོང་གི་རེད་བ། ད་དེ་གང་ཡོད་པ་དེ་གས་དེ་ལ་འབོད་སྐུལ་ཞུས་ནས་ཨ་ནི་མཉམ་ཞུགས་གནང་ཡ་རེད། ནི་སོ་སོའི་གི་སྒྱུ་རྩལ་གང་ཡོད་པ་འདི་གི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ཞབས་ཞུ་སྒྲུབ་པ་དེ་ག་དེ་བསྔགས་བརྗོད་འོས་པའི་གི་ལས་ཀ་ཞིག་རེད། ཨ་ནི་ང་ཚོའི་བཀའ་ཤག་གི་བཀའ་ཤག་སྐབས་16་ངོས་ནས་ཡིན་པ་ཡིན་ན། འོ་ད་གློག་བརྙན་འཁྲབ་སྟོན་གྱི་བརྒྱུད་ནས་ཡིན་པ་ཡིན་ནའི་འདྲ་འདུག་ཟློས་གར་གྱི་བརྒྱུད་ནས་འགྲོ་དུས་བརྒྱུད་ནས་ཡིན་པ་ཡིན་ནའི། གཏམ་བརྗོད་ཀྱི་བརྒྱུད་ནས་ཡིན་པ་ཡིན་ནའི་འདྲ་འདུག་གཞས་སྣའི་གི་བརྒྱུད་ནས་འདྲ་འདུག་གློག་བརྙན་བཟོ་ཡག་གི་བརྒྱུད་ནས་ཡིན་པ་ཡིན་ན། ད་གང་ལྟར་ཐབས་ཤེས་སྣ་ཚོགས། སྒྱུ་རྩལ་སྣ་ཚོགས་ཀྱི་ཐོག་ནས་ང་ཚོ་བོད་དོན་གྱི་དྲིལ་བསྒྲགས་ཡོང་ཐུབ་ཡ་ལ་ཡ་འབད་བརྩོན་ཅིག་ཞུ་གི་ཡོད་རེད། ང་ཚོའི་གི་མཐུན་འགྱུར་སྦྱར་ཐུབ་ས་ལ་སྦྱར་གི་ཡོད་རེད། དེ་མ་ཡིན་པའི་སོ་སོ་རང་ངོས་ནས་འབད་བརྩོན་བྱེད་མཁན་འདི་གའི་དེ་ལ་ཡ་ང་ཚོའི་རྒྱབ་སྐྱོར་དང་མཐུན་འགྱུར་དང་གཞན་པ་གང་ཡང་བྱུང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་བསྔགས་བརྗོད་ཞུ་ཡ་དེ་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རིང་དེ་དགོང་དག་གསོལ་སྟོན་སྐབས་དེ་ད་ང་ལ་ཆེ་བསྟོད་ཡིན་པའི་སྐད་ཆ་རེད། ད་ཡིན་ནའི་ང་ལ་ཆེ་བསྟོད་ད་ཆེ་བསྟོད་ཅིག་རེད་དེ། ཚོགས་པ་ལ་དཔལ་འབྱོར་གྱི་མཐུན་རྐྱེན་དེ་ཡོང་ཡ། ད་ཡིན་ནའི་ཁྱེད་རང་ཚོ་ཏོག་ཙམ་དྲག་ག་དྲག་ག་ཆགས་བསྡད་ཡོད་རོགས། གཞན་པ་དང་བསྡུར་བ་ཡིན་ན། དེ་ཡིན་དུས་ད་རིང་དེ་མི་མང་པོ་ཞེ་པོ་ཅིག་འཛོམས་གནང་ཤག་དེ་ཡིན་དུས་རྣམ་པ་ཚོས་ང་མི་ཕལ་པ་ཅིག་ང་མི་དཀྱུས་མ་ཅིག་ད་ལྟ་སྲིད་སྐྱོང་གི་འགན་འཁྱེར་ནས་བསྡད་ཡོད་དུས་ཙམ་པ་སྲིད་སྐྱོང་གི་རྐུབ་བཀྱག་དེ་ལ་ཡ་ཆེ་མཐོང་བྱེད་པའི་ཐོག་ནས། ཨ་ནི་གསོལ་སྟོན་འདུག་བྱས་ནས་གྲ་སྒྲིག་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངོས་ནས་རེད། རྒྱུན་ལས་ངོས་ནས་རེད། དེ་སྔོན་མའི་གི་རྒྱུན་ལས་ཚང་མ་ལོག་འབད་བརྩོན་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་ལྟ་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་བཀའ་མོལ་གནང་སྟངས་ཐོག་ནས་ཡིན་ནའི་རེད། བསམ་བློ་བཏང་སྟངས་ཐོག་ནས་ཡིན་ནའི་རེད། ལས་ཀ་བྱེད་སྟངས་ཐོག་ནས་ཡིན་པ་ཡིན་ནའི་རེད། འོ་འགྲིག་བསྡད་ཤག་བསམ་ས་འདྲ་པོ་ཞིག་ད་གིན་ང་ཚོ་ཕ་གིའི་དོན་གཅོད་ང་ཚོའི་བཀའ་མོལ་འདུག་བྱུང་སོང་། ས་གནས་སོ་སོ་སོའི་ནང་ལོགས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་མི་མང་གིས་བདམས་ནས། གླ་ཆ་ཡོད་མ་རེད། ཁ་བརྡུང་ཟས་དགོས་ཀྱི་ཡོད་རེད། མཚམས་མཚམས་མིང་ཆེན་པོ་འདྲ་ཡོད་རེད། ཚོགས་གཙོ་ཟ་བྱས་མ་གཏོགས་གཡོག་པོ་རྒྱུག་ཡ་ནི་ཚང་མ་རྒྱུག་དགོས་ཀྱི་ཡོད་རེད། རྒྱུན་ལས་ཚོ་ཡིན་ནའི་གཡོག་པོ་ཚང་མ་རྒྱུག་དགོས་ཀྱི་ཡོད་རེད། དེ་ཡིན་ཡང་ཁ་བཏང་མཁན་ཚོ་ནི་ཁ་སང་ངས་ཞུས་པ་ནང་བཞིན་སོ་སོ་གས་བྱས་མ་འོང་བ་བྱས། ར། མིའི་བྱས་བསྡད་པ་དེ་གཅིག་འགྲིག་གི་འདུག་འགྲིག་གི་མི་འདུག་ཞེས་བཤད་དེ་དེ་ཚོ་ཡ་བྱེད་དགོས་ཡ་གལ་ཡོད་མ་རེད། ར། དོན་དག་རྡོག་རྡོག་དེ་ལས་ཀ་བྱེད་མཁན་སོ་སོ་སོའི་གི་བསམ་བློ་དང་ཀུན་སློང་དེ་བཟང་པོ་ཅིག་ཡོད་པ་ཡིན་ན། ཨ་ནི་མི་གཞན་པས་ག་རེ་ལབ་ཀྱི་ཡོད་པ་ཡིན་ན་དེ་ལ་ཁྱད་པར་ཞེ་དྲག་གལ་ཡོད་མ་རེད། དེ་དངོས་གནས་དྲང་གནས་ཀྱི་རྒྱུ་མཚན་དང་ལྡན་པའི་གི་སྐྱོན་བརྗོད་དང་བསམ་ཚུལ་དེ་ནི་སྟོན་གྱི་ཡོད་པ་ཡིན་ན་ཡིན་ཏེ་དང་དུ་བླང་དགོས་ཀྱི་རེད། ར། ངོས་ལེན་བྱེད་དགོས་ཀྱི་རེད། ལག་ལེན་ལ་འཁེལ་དགོས་ཀྱི་རེད། དེ་འདྲ་ཡིན་དུས་ཚང་མ་ལོག་ཧུར་ཐག་པ་ཐག་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཉིས་པ་ཞུ་ས་དེ་བསྟན་འཛིན་སྒྲོལ་དཀར་ལགས་ཆགས་ཡོད། ད་རྣམ་པ་ལྷན་རྒྱས་ཚང་མ་བསྟན་འཛིན་སྒྲོལ་དཀར་ལགས་མ་མཁྱེན་པ་ཡོད་མ་རེད། བསྟན་འཛིན་སྒྲོལ་དཀར་ལགས་ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་དང་བླངས་ཐོག་ནས་ཨ་ནི་གཞུང་གི་ཐོག་ནས་ཐོབ་ཐང་མང་པོ་ཅིག་ཞུས་ཡོད་རེད། ད་ལྟ་བར་དུ་ཉི་མ་ཀོ་བིད་སྐབས་དེ་ང་རང་ཚོ་ཀོ་བིད་ཧབ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟ་སྤྱི་ཁང་རྙིང་པ་འདུག་སེ་གནང་ནས། ཨ་ནི་དཔལ་འབྱོར་གྱི་ཆ་ནས་ཨ་ནི་ས་གནས་གཞུང་ཡིན་ནས་རྒྱབ་སྐྱོར་དཔེ་མི་སྲིད་ཆེན་པོ་རག་ཡོད། དངུལ་ཚོད་རྩིས་བྱས་པ་རེད་ན་སྒོར་མོ་50000་ལྷག་ཙམ་དང་། ད་ག་ནང་བཞིན་20000་དང་100000་དེ་འདྲའི་ཐོག་ནས་གྷི་རན་ཐོག་ནས་མང་པོ་ཞེ་པོ་ཅིག་གནང་ཡོད་རེད། དེ་རིང་དམིགས་བསལ་ང་རང་ཚོ་རྒྱུན་ལས་སྐབས་འདིའི་སྐབས་ལ་ཨ་ནི་ང་རང་ཚོ་ཆེད་མངགས་ཨ་ནི་བསྟན་འཛིན་སྒྲོལ་དཀར་ལགས་འབོད་སྐུལ་ཞུས་པ་ནང་བཞིན། ད་ལྟ་གྷི་རན་གྱི་གཙོ་ཆེ་ཤོས་འགན་གནང་མཁན་ཆ་ཚང་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས་ཆགས་ཀྱི་ཡོད་རེད། ང་རང་ཚོ་དེ་རིང་རྒྱུན་ལས་གསར་པ་དང་ང་རང་ཚོ་འདི་སྐབས་དེའི་སྐབས་ལ་ཨ་ནི་མོ་རང་གིས་འདུག་སེ་ནས་རོགས་པ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མོ་རང་དེ་རིང་འདུག་སེ་ཕྱག་འཁྱེར་ཅིག་ཁོང་སྲིད་སྐྱོང་དེ་ནས་ད་ཕུལ་ཡོད་རེད། This certificate is presented to Tenzin Dolker in recognition for her outstanding dedication and commitment to the community service. Her initiative to provide grant draft and government services to the TAFM is extremely valuable, and we are honored to recognize her achievements. ཕྱག་འཁྱེར་གསུམ་པ་བཞེས་མཁན་དེ་ད་ང་རང་ཚོ་ནམ་རྒྱུན་ཟླ་རེ་དང་བླངས་ཀྱི་ཐོག་ནས་ཞབས་ཕྱི་ཞུ་མཁན་བསྟན་འཛིན་དགྲ་འདུལ་ལགས་ཡིན་ན། ད་ད་ལྟ་བར་དུ་ཕ་མའི་ཚོགས་ཆུང་ནང་ལོ་གཅིག་ལྷག་ཞིག་དང་བླངས་ཞབས་ཞུ་གནང་བ་རེད། ད་ལྟའི་སྐབས་སུ་བབ་ནི་དགེ་རྒན་གྱི་འདུག་ཕྱག་ལས་གནང་བཞིན་པ་རེད། ཁོ་རང་ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་ལ་དང་བླངས་ལྷག་བསམ་རྣམ་དག་ཐོག་ནས་གནང་བ་རེད། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་རིང་འདི་ཕྱག་འཁྱེར་བཞེས་ཡ་ཕེབས་རོགས་གནང་ཞུ་ཡ། བསྟན་འཛིན་དགྲ་འདུལ་ལགས། One of the most exciting Volunteer of the Month, Tenzin Damdul Zopre, November Volunteer of the Month, in appreciation for your volunteer efforts and dedication to the TFM. Thank you. ཨ་ནི་དང་བླངས་གཞན་དེ་བསོད་ནམས་ཆོས་སྒྲོན་ལགས་རེད། བསོད་ནམས་ཆོས་སྒྲོན་ལགས་ང་རང་ཚོ་ད་ལོ་མང་པོ་རིང་བོད་རིགས་སྤྱི་མཐུན་ཚོགས་པའི་རིག་གཞུང་སློབ་གྲྭ་ལ་འདུག་དང་བླངས་ང་ཚོ་བར་གསེང་སྐབས་ལ་ཨ་ནི་ཕྲུ་གུ་མང་པོ་ཅིག་ཕར་ཚུར་ཕེབས་ཀྱི་ཡོད་ཙང་ད་ལྟ་བར་དུ་འདུག་ཞིག་གི་དང་བླངས་ཐོག་ནས་ཞབས་ཞུ་ལྷག་བསམ་རྣམ་དག་གནང་བ་རེད། འདི་ལ་ང་ཚོ་ཚོགས་པའི་ངོས་ནས་དེ་རིང་ཕྱག་འཁྱེར་འདི་འདུག་ཕུལ་ཡིན། བསོད་ནམས་ལགས་ཡར་ཕེབས་རོགས་གནང་། November Volunteer of the Month, Sonam Chödrön, in appreciation for your volunteer efforts and dedication to the TFM. Thank you. ཨ་ནི། སྲིད་སྐྱོང་མཆོག་ལ་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཨ་རི་གི་སྐུ་ཚབ་རྣམ་རྒྱལ་ལགས་ལ་བཀྲ་ཤིས་བདེ་ལེགས། མི་མང་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་གཞས་འདི་རོ་ཨ་ནི་ཚང་མ་མཁྱེན་མདོག་ཁ་པོ་རེད་བསམ་གྱི་འདུག་རོ། འདི་ཡིན་དུས་རོ་ཚང་མ་ཕྱག་བཏང་རོགས་གནང་ལབ་ཡིན། འོ་འདི་འབོད་སྐུལ་ཞུ་གི་ཡོད། ཨོ་ཁེ། བོད་རིགས་ང་ཡི་སྤུན་ཟླ་རེད། བསྟན་འཛིན་རྒྱ་མཚོ་ང་ཡི་བླ་མ་རེད། གཞིས་བྱེས་བོད་མི་ཡོངས་ཀྱི་ཕ་མ་རེད། གཞིས་བྱེས་བོད་མི་ཡོངས་ཀྱི་ཕ་མ་རེད། ཐུགས་རྗེ་གནང་།